ཨ་མི་རི་ཀའི་སྐུ་ཚབ་དོན་གཅོད་གསར་རྙིང་དབར་རྩིས་ལེན་རྩིས་སྤྲོད་ཟིན་མཚམས། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་དོན་གཅོད་ཟུར་པ་བཀའ་ཟུར་དངོས་གྲུབ་ཚེ་རིང་ལགས་སུ་ཕེབས་སྐྱེལ་དང་། དོན་གཅོད་གསར་པ་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་སུ་འཚམས་ཞུའི་གསོལ་སྟོན་ཞིག་ཕྱི་ཟླ་12ཀྱི་ཚེས་3ཉིན་གྱི་དགོང་མོ་ཨ་རིའི་ཝར་ཇི་ནི་ཡ་མངའ་ཁུལ་དུ་གོ་སྒྲིག་གནང་བའི་ཐོག་དོན་གཅོད་གསར་པའི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཐོག་ཤར་བསྐྱོད་དང་འབྲེལ། ཨ་རིའི་གཞུང་དང་གྲོས་ཚོགས་ནང་དུ་འགོ་ཁྲིད་གསར་པ་དང་གཞོན་སྐྱེས་མང་པོ་ཕེབས་ཀྱི་ཡོད་པ་འདི་དག་དང་འབྲེལ་བ་གསར་བཟོའི་ཐོག་ལ་ཕྱག་ལས་གནང་རྒྱུ་ཡིན་པས། བོད་རིགས་སྤྱི་མཐུན་ཚོགས་པ་ཡོངས་ཀྱིས་འདིའི་ནང་མཉམ་ཞུགས་དགོས་པའི་དགོངས་ཚུལ་གསུངས་ཡོད་པ་རེད། ཨ་རིའི་ནང་ལ་ཆ་བཞག་པ་ནས་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་གོང་མའི་གི་འཐུས་མི་ཡིན་པ་ན་རེད། གྲོས་ཚོགས་འོག་མའི་འཐུས་མི་ཡིན་པ་ན་ད་མི་རབས་མང་པོ་ཅིག་ད་དགུང་ལོ་གི་རྐྱེན་གྱིས་ག་ལེ་ག་ལེ་ཕྱག་ལས་ནས་བཞག་འགྲོ་ཡ་རེད། ད་མི་རབས་ཨ་རི་གི་དབུ་ཁྲིད་ནང་ལས་མི་རབས་གསར་པ་གི་མཐུད་བྱས་ང་ཚོ་མ་སོང་ན་ང་རང་ཚོ་གི་རྒྱབ་སྐྱོར་དེ་གི་མུ་མཐུད་ནས་མཇུག་སྐྱོང་ཡ་ཡིན་དུས། ད་རིང་གི་གནད་ཡོད་མི་སྣ་འཐུས་མི་གཅིག་ནི་ད་ལྟ་ད་ཨིན་ཇི་ནང་ཞུས་པ་ན་ཌེ་མོ་ཀེ་རེ་ཊིག་རེད། གཅིག་ནི་རི་པབ་ལི་ཀན་རེད། གཉིས་ཆ་གི་གསུང་ཡས་ལ་ད་གཅིག་མི་རབས་གསར་པ་ནང་ལ་ཡ་ཨ་རི་གི་དབུ་ཁྲིད་ཀྱི་འདི་ནང་ལ་འཇུག་དགོས་ཡས་ཀྱི་ཁོ་རང་གིས་གསུངས་སོང་། དེ་ཡིན་དུས་ད་ལྟ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བཟོས་ན་ག་ལེ་ག་ལེ་ད་གཅིག་འདི་སྒང་ལ་ཤུགས་རྒྱག་ཡས་ཀྱི་ལས་འགན་མང་པོ་ཅིག་འདུག་དེ་ག་ལེ་ག་ལེ་ཨ་ནི་ལས་གཞི་ཅིག་གི་བང་བསྒྲིགས་སོང་ན་འབྲེལ་བ་ཡོང་གི་རེད་ཞུ་ཡས་ཡིན། སྤྱི་ཟླ་12ཀྱི་ཚེས་1ནས་བཟུང་ཉིན་གྲངས་གསུམ་གྱི་རིང་ཨ་རིའི་སྐུ་ཚབ་དོན་གཅོད་གསར་རྙིང་དབར་ལ་རྩིས་ལེན་རྩིས་སྤྲོད་ཀྱི་ལས་དོན་ཐོག་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་སྤྲོད་དཔང་གནང་སྟེ། རྩིས་ལེན་རྩིས་སྤྲོད་ཀྱི་ལས་དོན་ལེགས་གྲུབ་ཟིན་ཡོད་ཅིང་། ཨ་རིའི་གཞུང་གི་ལས་ཁུངས་ཁག་ཅིག་གི་ནང་ངོ་སྤྲོད་ཞུ་རྒྱུས་མཚོན་པའི་ལས་དོན་ཁག་ཅིག་རེས་གཟའ་ཟླ་བའི་ཉིན་མཇུག་སྐྱོང་གནང་ཡོད་པ་རེད། རྩིས་སྤྲོད་རྩིས་ལེན་སྐབས་ལ་ཡ་ནི་དེ་བཀའ་ཟུར་དང་དོན་གཅོད་ཟུར་པ་དངོས་གྲུབ་ལགས་ཀྱི་མི་ཕྱག་རོགས་དང་ཨ་ནི་གཅིག་གི་རྦད་དེ། ད་ཅིག་གི་རྩིས་སྤྲོད་རྩིས་ལེན་དེ་ཁམས་གཙང་མ་ཅིག་བྱུང་སོང་། ཨ་རིའི་སྐུ་ཚབ་དོན་གཅོད་གསར་པའི་ཕྱོགས་ནས་ད་བར་བཀའ་ཤག་གོང་མ་རྣམ་པ་དང་མི་རབས་རྒན་གྲས་མང་པོས་སྐུ་ལས་བསྐྱོན་པའི་འབྲས་བུ་ལས། ཨ་རིའི་གཞུང་གིས་བོད་དོན་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་འདི་གྲུབ་འབྲས་བཟང་པོ་ཡིན་པ་དང་། འདིའི་ཐད་མཇུག་སྐྱོང་གི་ལས་དོན་ཞུ་སྒོ་ཁག་འབད་འབུངས་གནང་རྒྱུ་ཡིན་པ་ཡང་གསུངས་པ་དང་ཆབས་ཅིག་དོན་གཅོད་ཟུར་པ་དངོས་གྲུབ་ཚེ་རིང་ལགས་ཀྱིས་ད་བར་སྐུ་ཚེའི་ནང་ལོ་ཡུན་རིང་པོར་བོད་མིའི་སྒྲིག་འཛུགས་ཀྱི་ཞབས་ཞུ་གནང་བར་ཐུགས་རྗེ་ཆེ་ཡང་ཞུས་གནང་ཡོད་པ་རེད། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དོན་གཅོད་གསར་པར་འཚམས་ཞུའི་མཇལ་དར་དང་དོན་གཅོད་ཟུར་པར་ཐུགས་རྗེ་ལེགས་གསོལ་གྱི་མཇལ་དར་དང་མར་མེའི་མཆོད་ཀོང་ཞིག་ཕྱག་རྟགས་རྟེན་འབྱུང་ལ་ཕུལ་ཡོད་ཅིང་། དོན་གཅོད་ཟུར་པ་དངོས་གྲུབ་ཚེ་རིང་ལགས་ཀྱིས་ད་བར་དུ་མི་ལོ་32ལྷག་ཙམ་གྱི་རིང་སྔ་རྗེས་སུ་བོད་མིའི་ཁྲིམས་བཟོ་ལྷན་ཚོགས་དང་འཛིན་སྐྱོང་ནང་ལས་འགན་སྣ་མང་ཐོག་ནས་ཞབས་ཞུ་གནང་སྟེ། འདི་འདྲའི་ཞབས་འདེགས་ཞུ་རྒྱུ་བྱུང་བ་འདི་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྱུར་བའི་སྨོན་འདུན་ཞུ་གི་ཡོད་པ་གསུངས་པ་དང་ཆབས་ཅིག་སྐབས་16པའི་སྲིད་སྐྱོང་དབུ་ཁྲིད་པའི་བཀའ་ཤག་ངོས་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ལ་ཤུགས་སྐྱོན་རྒྱུ་ཡིན་པ་གསུངས་པ་འདི་གནད་འགག་ཆེན་པོ་དང་། བོད་མི་ཚོས་ཀྱང་འདིའི་ཐོག་ལ་སོ་སོའི་རང་ནུས་ཀྱི་ནུས་པ་སྤུངས་དགོས་པ་འདི་དུས་ཀྱི་དགོས་མཁོ་ཆེན་པོ་ཞིག་ཡིན་པ་གསུངས་ཡོད་པ་རེད། དོན་གཅོད་གསར་པའི་ངོས་ནས་བོད་དོན་ཆབ་སྲིད་དང་མཉམ་དུ་ཨ་རི་དང་ཁེ་ན་ཌའི་ནང་བོད་རིགས་སྤྱི་མཐུན་ཚོགས་པ་སོགས་ཚོགས་སྡེ་ཁག་དང་འབྲེལ་མཐུད་ཀྱིས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་མཉམ་འབྲེལ་ཐོག་ནས་བོད་དོན་ཞུ་གཏུག་གི་ལས་འགུལ་ནུས་པ་གོང་འཕེལ་གཏོང་ཐབས་གནང་རྒྱུ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་ཀྱི་ཐོག་ལ། ཚོགས་པ་ཁག་དང་གཟའ་མཇུག་སློབ་གྲྭ་ཁག་ལ་འབྲེལ་བ་གནང་སྟེ། མི་ཉམས་གོང་འཕེལ་གཏོང་ཐབས་ལ་འབད་བརྩོན་གནང་འཆར་ཡོད་པ་སོགས་ངོ་སྤྲོད་གནང་ཡོད་པ་རེད། ཨ་རིའི་རྒྱལ་སའི་ཉེ་འདབས་ཝར་ཇི་ནི་ཡ་ས་གནས་ནས་པར་པ་ཀླུ་འབུམ་བཀྲ་ཤིས་ལགས་དང་གནས་ཚུལ་ཕྱོགས་བསྒྲིགས་དང་གསར་འགོད་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།